མངའ་རིས་སྒྲ་སྙན་དང་ཨ་མདོ་སྒྲ་སྙན། ཀོང་པོའི་སྒྲ་སྙན་སོགས་བོད་ཀྱི་སྒྲ་སྙན་རིག་གནས་ལ་ས་གནས་སོ་སོའི་ཁྱད་ཆོས་ལྡན་ཞིང་། ཀོང་པོའི་སྒྲ་སྙན་དཀྲོལ་གཏོང་ནི་རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་གི་མིང་ཐོ་རུ་ཚུད། ཀོང་པོའི་སྒྲ་སྙན་དཀྲོལ་གཏོང་གི་རྒྱུན་འཛིན་པ་བུ་ཉི་མ་ལགས་ནི་རང་སྐྱོང་ལྗོངས་རིམ་པའི་རྒྱུན་འཛིན་པ་ཡིན། བུ་ཉི་མ་ལགས་ཀྱི་ཉིན་རེའི་འཚོ་བའི་ནང་དུ་སྒྲ་སྙན་ནི་མེད་དུ་མི་རུང་བ་ཆགས་ཡོད་ལ། མི་རབས་རྗེས་མས་སྲོལ་རྒྱུན་བཟང་པོ་འདི་རྒྱུན་འཛིན་དང་དར་སྤེལ་གཏོང་བར་ཐུགས་ཁུར་ཆེ་བཞེས་གནང་བཞིན་པ་མ་ཟད། ཁོམ་པ་ཡོད་དུས་སློབ་གྲྭ་ཁག་ལ་ཕེབས་ནས་སྒྲ་སྙན་དཀྲོལ་གཏོང་སྐོར་སློབ་ཁྲིད་གནང་བཞིན་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་ཉིང་ཁྲི་གྲོང་ཁྱེར་དུ་སོང་ནས་ས་གནས་དེའི་རིག་གནས་ཆེད་མཁས་ཕུར་བུ་རྡོ་རྗེ་དང་ཀོང་པོའི་སྒྲ་སྙན་གྱི་རྒྱུན་འཛིན་པ་བུ་ཉི་མ་ལགས་དང་མཉམ་དུ་ཁ་བརྡ་བྱེད་ཀྱི་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་བོད་རང་སྐྱོང་ལྗོངས་ཉིང་ཁྲི་ས་ཆ་གི་འདམ་འདྲེ་གླིང་ཁ་ཟེར་གྱི་ས་ཆ་སྐྱིད་པོ་ཞིག་ན་ཡོད། ད་གཟིགས་དང་སྟོད་ན་གངས་རི་ནགས་རི། དེ་ནས་འདི་ན་མཚོ། མ་ཚད་གི་འདི་ན་དེ་ནི་གྲོང་ཁྱེར་གི་བཀོད་བསྡད་འདུག་ད་དེ་རིང་ང་ཚོས་འདི་ནས་ང་ཚོ་ཀོང་པོ་ས་ཆ་གི་རིག་གནས་ཆེད་མཁས་དགེ་ཕུར་རྡོ་ལགས་དང་། ཀོང་པོ་གི་སྒྲ་སྙན་གྱི་རྒྱུན་འཛིན་པ་དགེ་ཉི་མ་ལགས་དང་མཉམ་དུ་ཀོང་པོ་གི་སྒྲ་སྙན་སྐོར་ནས་ཁ་བརྡ་བཟོ་གི་ཡིན། རྒན་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་ངོ་མ་ཀོང་པོ་ས་སྐྱིད་འདུག་གོ། ཀོང་པོ་ས་སྐྱིད་ལས་མི་ཚད་ཀོང་པོ་མྱི་སྐྱིད་པོ་འདུག་གོ། ཀོང་པོ་ཨ་ཏར་ཀོང་པོ་ཨ་ཏར་ཟེར་གྱི་ད་རྒན་རྣམ་པ་ཚོ་ཡིན་གྱི་རེད་གོ། མི་རྫིག་པོ་འདུག་མི་རྫིག་པོ་འདུག་ངོ་མ་འདུག་རྒན་ལགས། ད་རྒན་ལགས་རྒན་ཉི་མ་གི་སྒྲ་སྙན་ཡག་པོ་གཏོང་རེད་ཟེར། ད་དང་པོ་གཟིགས་མོ་བ་ལྷན་རྒྱས་ལ་སྒྲ་སྙན་ཡག་མོ་ཅིག་གཏོང་བཞག་ན་རྒན་ལགས། སྒྲ་སྙན་ཅི་འདྲ་ཅིག་གཏོང་གི། སྒྲ་སྙན་ད་ངས་ཀོང་པོ་གི་སྒྲ་སྙན་བོད་དུང་ནང་ལ་འདུག་པོ། འདུག་པོ་ཟེར་ཅིག་བཏང་ངོ་། འདུག་པོ་ཟེར། ཨོ་འདུག་པོ། ད་འདུག་པོ་ཟེར་ནས་མར་འདུག་ཅེ། མར་འདུག་ནས་གཏོང་ཅིག་འདུག་སྤྲོ། ཨོ་འདུག་སྤྲོ། ལགས་སོ། ཡི་གེ་བརྒྱབ་ན་འདུག་སྤྲོ། ཁ་སྐད་བརྒྱབ་ན་འདུག་པོ། འདུག་པོ་འདུག་སྤྲོ། ལགས་སོ། ཡ། དེ་འདྲ་ཚིག་ཡག་མོ་ག་རེ་ཟེར་ཡོད་ན། ཁྱེད་ནི། རྒན་ལགས་ད་ནི་སྔོན་ལ་ངས་འདི་ད་གཉིས་འདུག་ཨ། ལགས་སོ། གཅིག་དེ། ཁྱེད་ནི་གངས་རི་མཐོན་པོ། ལགས་སོ། གངས་རི་སེང་གེ་རྒོད་པོ་འདྲ་བྱས། ལགས་སོ། གཉིས་པ་དེ། བྲག་སྟོད་ཐང་དཀར། ཚིག་གཉིས་འདུག་དེ་རེད། རེད། ད་ང་ཚོ་ད་ལྟ་བསྡད་པ་ཚིག་གསུམ་པ་དེ། ཨ་ནི། ཁྱེད་ནི་སྤང་སྟོད་མཐོན་པོ། སྤང་སྟོད་མཐོན་པོ། ང་ནི་ཤ་བ་འདྲེན་ཆུང་། མགོ་ལ་དུང་དྲི་ངན་ཁོང་ལ་སྐྲ་ལ་ཞིབ་ཞུ། ཡ། ད་ཚིག་ལྔ་པ་དེ། དེ་རེད་བ་ད། བཞི་པ་དེ་ཁྱེད་ནི་ཨོ་བཞི་པ་དེ། ཚིག་བཞི་པ་དེ། ཁྱེད་ནི་ལྕང་གླིང་གྲུ་བཞི། མགོ་ལ་ས་ཆ་ང་ནི་བྱི་ཆུང་ཅི་མོ། མགོ་ལ་ཐུག་ཅིག་དྲི་ཆུ། ལགས་སོ། མགོ་ལ་ཐུག་དྲི་ངན་ཁོང་ལ་སྐྲ་ལ་ཞིབ་ཞུ། དྲི་ངན་ཁོང་ལ་གཡང་ལ་ཆགས་མོ་ཞུ། ད་ང་ཚོ་གཞས་ཀྱི་དེ་ག་རེ་རེད། གངས་དང་སེང་གེ། བྲག་དང་ཐང་དཀར་རྒོད་པོ། སྤང་དང་ཤ་བ་ཡུ་མོ། ལྕང་གླིང་གྲུ་བཞི་དང་བྱི་ཆུང་འཇོལ་མོ། དེ་འདྲའི་ཚིག་སྙན་པོ་འདུག་ཨ། རེད་འདུག་རེད། ངོ་མ་ཀོང་པོ་གི་ད་ལྟ་དེ་ཟེར་བ་དེ་ད་ལྟ་ང་ཚོ་སྒྲ་སྙན་ལ་ཡང་ད་དེ་དཔེར་ན་ང་ཚོ་མངའ་རིས་སྒྲ་སྙན་རེད། ཨ་མདོ་སྒྲ་སྙན་རེད། ལྷ་ས་དང་དེ་ར་ཟེར་མང་པོ་འདུག་ཨ་རྒན་ལགས། ཨོ་རེད་རེད། ཀོང་པོ་སྒྲ་སྙན་ཟེར་ལ་ཡོད་ད་སྐད་གྲགས་ཆེ་པོ་རེད་འདུག་ཀོང་པོ་སྒྲ་སྙན་གྱི་ལོ་རྒྱུས་འདྲ་པོ་དེ་གས་ག་འདྲ་ཅིག་ཡིན་ན། ད་ཀོང་པོ་སྒྲ་སྙན་གྱི་ལོ་རྒྱུས་སྐོར་བཤད་ན་ནི། ད་སྒྲུང་འདྲ་སྙན་པོ་ཅིག་བཤད་རྒྱུ་རེད། སྒྲུང་སྙན་པོ་ཅིག་ཨོ། ཡ། ད་སྔས་མ་སྔས་མ་ལ་ཨ་ད་མི་རྟ་བསམ་འགྲུབ་ཟེར་ནས་འདི་ཀོང་པོ་ལ་ད་མི་སྐྱེ་བ་ཡག་པོ་དང་གཟུགས་བཟང་པོ་དང་ནི་འདི་ནས་སྒྲ་སྙན་ལ་མཁས་པ་དེ་འདྲ་ཅིག་བྱུང་བ་རེད། ལགས་སོ་ཀྱེ། ཨོ་དེ་བྱུང་བའི་སྐབས་དེ་ལ་ཨ་ནི་ཏག་ཏག་ ང་ཚོ་ད་སོང་བྱས་ན་ད་རྒྱ་ཚ་ཞང་གི་ཁོངས་གཏོགས་རེད་བ། ཨོ་དྭགས་པོ་གི་ད་དྭགས་ལ་སྒམ་པོ་ཟེར་ཏེ་དགོན་པ་དེ་ཨ་ནི་བཞེངས་དགོས་རེད། ཨ་ནི་དགོན་པ་བཞེངས་ཚར་དུས་ལ་དེ་ནས་ཚང་མ་ལ་ད་དགོན་པ་ནང་ལ་མཇལ་ཁ་དེ་འདྲ་གཏོང་བ་དེ་དགོས་ཡོད་རེད། དེ་དུས་ལ་ཨ་ནི་ང་ཚོ་ཀོང་པོ་ཨ་སྟག་མི་སྟག་བསམ་འགྲུབ་གིས་ཨ་ནི་ཁོང་ཚོ་བུ་དང་བུ་མོ་ཨ་ནི་གཞོན་པ་དེ་འདྲ་ཁྱུ་གཅིག་བསྒྲིགས་བྱས་ཨ་ནི་མཆོད་མཇལ་ལ་སོང་བ་རེད། མཆོད་མཇལ་ལ་འགྲོ་བའི་སྐབས་སུ་ལ་དེ་ནས་དགོན་པ་གི་ད་སྟོན་མོ་དེ་འདྲའི་ད་བྱེད་སྒོ་ཡོད་རོ། རེད་རེད་རེད། ཨོ་དེ་བྱེད་སྒོ་གི་སྐབས་སུ་ལ་ཨ་སྟག་མི་སྟག་བསམ་འགྲུབ་གིས་དེ་ནས་ཀོང་པོ་གི་ཁྱད་ཆོས་ལྡན་པའི་སྒྲ་སྙན་བུ་དུང་ཟེར་དེ་གཅིག་བཏང་བ་རེད། ལགས་སོ། ཨོ་དེ་བཏང་ཡོང་དུས་ལ་དེ་ནས་དེ་ཡོད་པའི་མི་ཚང་མ་གིས་དེ་ལས་ཧ་ལས་ཧང་སང་ཚང་མ་མགོ་ཐག་ཆོད་པ་མ་ཚད། ཨ་ནི་དགོན་པ་དེ་གི་ད་སྲུང་མ་ཡང་ཐུགས་མཉེས་པོ། ཐུགས་མཉེས་པོ་ཧ་ཅང་ཆེན་པོ་དེ་འདྲ་བྱུང་བྱས། ཨ་ནི་མཇུག་ལ་ཨ་སྟག་མི་སྟག་བསམ་འགྲུབ་ཟེར་དེ་དྭགས་ལ་སྒམ་པོ་ནས་ཨ་ནི་ཀོང་པོ་ལ་ཚུར་ལོག་མ་བཏང་བ་རེད་ཟེར་ན། འོ་དེ་འདྲ་ཅིག་སྒྲུང་དེ་འདྲ་བྱས་པ་རེད། ལགས་སོ། ད་སྒྲུང་ང་ཚོ་དམངས་ཁྲོད་ཀྱི་སྒྲུང་དེ་སྤྱིར་བཏང་བྱས་ན་བརྒྱ་ཆ་100་གི་ཐོག་ནས་ད་ལོ་རྒྱུས་ལ་བརྩི་རྒྱུ་ཡོད་མ་རེད། ཡིན་ན་ད་དེ་གི་ཐོག་ནས་ད་ག་འདྲ་ཅིག་ཤེས་པ་རེད་ཟེར་ན། ཨ་སྟག་མི་སྟག་བསམ་འགྲུབ་དེ་དྭགས་པོ་ལ་འགྲོ་དུས་དྭགས་པོ་དྭགས་ལ་སྒམ་པོ་དེ་བཞེངས་ཚར་བ་དང་འཁེལ་བ་དེ་འདྲ་ཅིག་རེད། དེ་ཡིན་དུས་ལ་དྭགས་ལ་སྒམ་པོ་དེ་ག་དུས་བཞེངས་པ་རེད་ཟེར་ན། ད་ལོ་རྒྱུས་ནང་ལ་དངོས་སུ་འཁོད་པ་རེད། རེད་རེད་རེད། འོ་དེ་ནང་ཚོ་ལ་1121་ལོ་ལ་བཞེངས་པ་རེད། རེད། འོ་དེ་ཡིན་དུས་ལ་ཨ་སྟག་མི་སྟག་བསམ་འགྲུབ་ཀྱིས་དྭགས་ལ་སྒམ་པོ་ལ་ད་སྒྲ་སྙན་གྱི་སྐད་གྲགས་བཞག་པའི་དུས་ཚོད་དེ་ང་ཚོ་དུས་རབས་12་པ་ནང་ལ་ཡིན་པ་གཏན་འཁེལ་ནས་ད་བཤད་ཆོག་པ་དེ་འདྲ་ཅིག་རེད། དུས་རབས་12་པ་ནས་གི་གོང་ནས་ང་ཚོ་ཀོང་པོ་ཡུལ་ལ་ཀོང་པོ་སྒྲ་སྙན་བུ་དུང་ཟེར་ཡ་དེ་དར་སྲོལ་ཆེན་པོ་དེ་འདྲ་བྱུང་ཡོད་པ་མ་ཚད། ཆུ་ཚད་མཐོན་པོ་དེ་འདྲ་ཅིག་ལས་མི་ཚང་མ་དགའ་བསུ་ཞུ་ཐུབ་པ་འོ་དེ་འདྲ་ཞིག་བྱུང་ཡོད་པ། འོ་ད་དེ་འདྲ་ཅིག་ལོ་རྒྱུས་དེ་ཤེས་ཐུབ་འདུག། ང་ཚོ་རིག་གནས་ཟེར་བ་དེ་དང་དམངས་ཁྲོད་ཀྱི་ད་སྒྱུ་རྩལ་ཟེར་བ་དེ་གཅིག་ནས་གཅིག་གཅིག་ནས་གཅིག་བརྒྱུད་ནས་ད་ལྟའི་བར་ལ་ད་མི་མང་པོ་དགའ་པོ་བྱེད་གི་འདུག་རྒན་ལགས། རེད་ལགས། རྒན་ལགས་ཀྱི་དུས་རྒྱུན་ཡིན་ན་སྒྲ་སྙན་ཅིག་མང་པོ་སྣ་ཁ་འདྲ་མི་འདྲ་མང་པོ་ཅིག་གཏོང་ཨེ་ཤེས། ད་ཤེས་ཀྱི་ཡོད་རྒན་ལགས། ད་ང་ཅི་ལྟར་གི་ད་མི་ག་གི་ཤེས་གི། གཏོང་ཤེས་ཀྱི་ཡོད་ཨ་རེད། ལགས་སོ་ལགས་སོ། ཁྱེད་རང་གི་ད་འདི་སྒྲ་སྙན་དང་འདི་སྒྲ་སྙན་གཉིས་ལ་མི་འདྲ་ས་ཅི་ཡོད་རེད་རྒན་ལགས། ད་ཁོ་གཉིས་མ་འདྲ་མཁན་དེ་ད་སྐད་ཅིག་ད་དེ་འདྲ་མ་རེད། ད་རིང་ཐུང་དེ་འདྲ་མ་རེད་དེ། འདི་དེ་འདི་དེ་ཐུང་ད། ད་ངའི་སྒྲ་སྙན་འདི་ཚོ་ག་གི་ལ་ལྟ་གི་རེད་ལྟ་ག། ལྟ་གི་དེ་ད་ང་ཚོ་གི་དེང་སང་གི་བྱས་ན་ད་ང་ཚོ་འཚོ་བ་འདི་འདི་གི་ཉོ་ཡག་གི་རེད། ཁྲི་གཅིག་ལྷག་ཙམ་ཅིག་རེད། འདི་ལ་སྒོར་མོ་ཁྲི་གཅིག་ཁ་ལ། ཁྲི་1་ལྷག་ལ་ཁྲི་1་དང་2000་དང་། རྒན་ལགས་ཁྱེད་རང་གིས་ན་ད་དུས་རྒྱུན་དེ་ཀོང་པོ་གི་དེ་མ་ཡིན་པ་ཨ་མདོ་གི་དེ་ནས་སྒྲ་སྙན་དེ་འདྲ་གཏོང་ཤེས། ད་ཨ་མདོ་གི་ཤེས། ང་ཨ་ཁུ་པད་མ་མ་ངས་ད་ཨ་ཉོན་ཅིག་ཤེས། ཨ་ཁུ་པད་མ་གཏོང་ཤེས། ཨ་ཁུ་པད་མ་རྒན་ཕུ་རྡོ་ལ་གཏོང་དགའ་མོ་ཡོད་ཀྱི་རེད་ཨ། ཨོ་དེ་ང་ཞིག་དགའ་ཤོས་ཡིན། ད་ཁྱོད་ཨ་ཁུ་བྱམས་པ་གཏོང་མ་ཤེས་ན་ཨ་ཁུ་པད་མ་ཅིག་གཏོང་ན་ཡག་པོ་ཡོད་རེད། ཨ་ཁུ་བྱམས་པ། ཨ་ཁུ་བྱམས་པ་དེ་ཨ་ཁུ་བྱམས་པ་ཅིག་ཤེས་ངེས་རེད་དེ་ད། རེད་ཨ། ཨ་ཁུ་བྱམས་པ་འདི་གི་ན་གཏོང་རྒྱུ་ཡོད་རེད་ཨ་གི། རེད་བ། ཨ་རེད། ད་དེ་ཨ་ཁུ་བྱམས་པ་རེད། ད་ཨ་ཁུ་པད་མ་ཅིག་གཏོང་དེ། ད་ཨ་ཁུ་བྱམས་པ་གཏོང་ས་དེ་ཁམས་གི་རེད། ཨ་ཁུ་བྱམས་པ་གཏོང་ས་དེ་ཁམས་གཏོང་ས་རེད། ད་ཁྱོད་ཨ་མདོ་གི་ཅིག་གཏོང་རེད། ཨ་མདོ་གི་ཨ་ཁུ་པད་མ་ཅིག་གཏོང་། རེད་རེད། དེ་ཡག་པོ་འདི་ཨ། ཨ་འདུག་འདུག་ད་གཞིས་ཀ་རྩེ་གི་ཚབ་ཅིག་གཏོང་གི་རེད་གོ་གི་ལ། གཞིས་ཀ་རྩེ། གཞིས་ཀ་རྩེ་གཏོང་། གཞིས་ཀ་རྩེ་དེ་ག་འདྲ་ཡོད་རེད། འབྲུག་པོ་ན་ཡོད་རེད་པས། ང་ཚོ་གི་རི་བོ་སྟོད་ཀྱི་རི་ལ། ཡ། ང་ཚོ་སྟོད་རེད་དེ་རེད་བ། རེད་རེད་རེད། རི་དབུ་ལ་སྟོད་ཀྱི་རི་ལ། གཙང་གི་རི་དེ་དེ་ལ་དེ་དེ་འཇུག་སོ་ཡ་ནི་ཡང་དེ་ལ་སོ། གཙང་གི་རི་དེ་དེ་ལ་དེ་དེ་འཇུག་སོ་ཡ་ནི་ཡང་དེ་ལ་སོ། རེད། ད་རྒན་ལགས་རེད། མདོ་དབུས་ཁམས་གསུམ་གྱི་སྒྲ་སྙན་སྤྲོ་ཞིག་འདུག་ཡ། མངའ་རིས་སྒྲ་སྙན་དང་ཨ་མདོ་སྒྲ་སྙན། ཀོང་པོའི་སྒྲ་སྙན་སོགས་བོད་ཀྱི་སྒྲ་སྙན་རིག་གནས་ལ་ས་གནས་སོ་སོའི་ཁྱད་ཆོས་ལྡན་ཞིང་། ཀོང་པོའི་སྒྲ་སྙན་དཀྲོལ་སྟངས་ནི་རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་གི་མིང་ཐོ་རུ་ཚུད། ཀོང་པོའི་སྒྲ་སྙན་དཀྲོལ་སྟངས་ཀྱི་རྒྱུན་འཛིན་པ་བུ་ཉི་མ་ལགས་ནི་རང་སྐྱོང་ལྗོངས་རིམ་པའི་རྒྱུན་འཛིན་པ་ཡིན། བུ་ཉི་མ་ལགས་ཀྱི་ཉིན་རེའི་འཚོ་བའི་ནང་དུ་སྒྲ་སྙན་ནི་མེད་དུ་མི་རུང་བ་ཆགས་ཡོད་ལ། མི་རབས་རྗེས་མས་སྲོལ་རྒྱུན་བཟང་པོ་འདི་རྒྱུན་འཛིན་དང་དར་སྤེལ་གཏོང་བར་ཐུགས་ཁུར་ཆེ་བཞེས་གནང་བཞིན་པ་མ་ཟད། ཁོམ་པ་ཡོད་དུས་སློབ་གྲྭ་ཁག་ལ་ཕེབས་ནས་སྒྲ་སྙན་དཀྲོལ་གཏོང་སྐོར་སློབ་ཁྲིད་གནང་བཞིན་ཡོད། ད་རྒན་ཕུན་ཚོགས་ཡིན་ན་དེ་བཞིན་སྤྱི་བཏང་གི་དེ་རྒྱུ་སྒྱུ་རྩལ་གི་ད་འདི་སྒྲ་སྙན་དེ་ཚོ་ཉན་གྱི་དགའ་པོ་ཨེ་ཡོད་གི། ཨོ་སྒྲ་སྙན་ཉན་རྒྱུ་དགའ་པོ་ཡོད། ང་རང་གི་གཏོང་ཤེས་ལ་མིན་དེ་ཡིན་ན་ཉན་རྒྱུ་དགའ་པོ་ཡོད། ལགས་སོ། རྒན་ཁྱེད་རང་གི་ལྟ་འདི་དེ་གི་སྤྱི་བཏང་ཀོང་པོ་གི་སྒྲ་སྙན་གི་ཆེད་ཁྱད་ཆོས་ན་དང་ཐུན་མོང་མ་ཡིན་པ་ཁྱད་ཆོས་ད་འདིར་སོགས་ཀྱི་ད་རྒན་ལགས་གསུང་རྒྱུ་གི་ཐོག་ལ་ཁ་གསབ་བཟོ་དགོས་ཀྱི་ན་ཨེ་ཡོད་གི། ད་ཀོང་པོ་སྒྲ་སྙན་གི་ཁྱད་ཆོས་གཙོ་བོ་རེད་དེ། གཅིག་ནི་ཀོང་པོ་སྒྲ་སྙན་བུ་དུང་ཟེར། ད་ལྟ་སོང་ཉི་མ་གི་ དང་པོ་གཏོང་ཡ་དེ་རེད། གཏོང་རྒྱུ་དེ། ཁ་ནས་གཞས་དང་ལག་པ་གི་སྒྲ་སྙན་དཀྲོལ། རྐང་པ་གི་ཞབས་བྲོ་རྒྱག་ཨ་ནི་གསུམ་ཟུང་འབྲེལ་ཡིན་པ་ ཚང་མ་གི་སྒྱུ་རྩལ་ལགས་སོ་གི། གཉིས་ལ་དབྱངས་རྟ་གི་ཁྱད་པར། ཨ་ནི་གསུམ་ལ་ད་མཛུབ་གུ་ཐེབས་ཆག་གི་འགྲོས་རྟ་ཡོད་ར། འགྲོས་རྟ་དེ་ལ་ནི་གཞན་དག་དང་མ་འདྲ་བ་དང་ཏྲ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 ་སོགས་འོ་ད་དེ་ཁྱད་ཆོས་ཅིག་རེད་འདུག་བ། ལགས་སོ། འོ་དེ་འདྲ་རེད་ཀྱི། ང་གི་ད་བལྟས་ན་དེ་འདྲ་རེད་ཅིག་རེད་འདུག་ལགས་སོ་ལགས་སོ། ཞིབ་ཕྲ་གི་ཉི་མ་ལགས་གི་ཧ་གོ་རོགས། ད་གོང་དུ་རྒན་ལགས་ཀྱིས་ང་ཚོ་སྐད་ཆ་ཐོག་མ་བཤད་དུས་འདུག་ནས་དཀྲོལ་རྒྱུ་ལ་འདུག་དཀྲོལ་ཟེར་ཟེར་རེད་རྒན་ལགས། ད་ངས་ཉན་པ་དེ་འདུག་ནས་དཀྲོལ་རྒྱུ་གི་འདུག་དཀྲོལ་ཡོད་ན་ལོང་ནས་དཀྲོལ་རྒྱུ་གི་ལོང་དཀྲོལ་ལ་ཡོད་ཀྱི་རེད། རེད་རེད། ཡོད་རེད་པས་རྒན། ཡོད་རེད། རེད་རེད། འདུག་དཀྲོལ། ད་འོང་དུ་གི་སྒྲ་སྙན་དཀྲོལ་རྡུང་ཟེར་གི་ད་ལོང་རེད། སྒྲ་སྙན་དཀྲོལ་རྡུང་ཟེར་དེ། ཡང་ལོང་ནས་གཏོང་གི་ཡ་དེ་ཅི་འདྲ་བྱས་ན་གི། ཡར་ལངས་ཨ་ནི་ཁ་ནས་གཞས་བཏང་། གི། ལག་པས་སྒྲ་སྙན་དཀྲོལ། ཞབས་བྲོ་རྒྱབ་ཆོག་ཨོ་རེད། ད་རྒན་ལགས་དེ་རིང་ང་ཚོ་ལ་ཡར་ལངས་ནས་ལ་ཅིག་དཀྲོལ་དགོས་ཀྱི་རེད་གོ་རྒན་ལགས། ཡོད་ཡོད་ཡོད། རེད་རེད་པས་རྒན། ང་གཉིས་ཡར་ལོང་མ་དགོས་ན་མི་བྱེད། ཁྱེད་རང་ང་གཉིས་ཀྱི་དགའ་བསུ་ཡག་ཐག་ཆོད་ཞུ་ཆོག་ལགས་སོ་ཨོ་ཀེ་ལགས། ཨོ་ལགས་སོ་ལགས་སོ་ལགས་སོ། ད་ངས་ད་དེ་བ་ས། དེ་ནི་ང་ཚོ་ཀོང་པོ་སྒྲ་སྙན་ཚུར་ལེན། ཀོང་པོ་སྒྲ་སྙན་རེད་བ། ལགས་སོ། ད་ཀོང་པོ་སྒྲ་སྙན། དེ་སྐེ་རིང་གི་དགོས་ལ་ཨེ་རེད་གི། ཨོ། སྐེ་རིང་གི་དགོས་ར། ད་སྐེ་ལ་ད་ཁོ་སྐེ་ལ་ད་དགོས་ར་བ། གི། ཨ་ཡ། ཨང་ཀི་དང་པོ་རེད་རྒན་ལགས། ངོ་མ་ཡག་མོ་བྱས་ཏེ། རྒན་ལགས་ད་དགུང་ལོ་ག་ཚོད་ཡིན་ད་ལོ། ད་62། 62། 62འདྲ་གི་མི་འདུག་ཨ། ཕལ་ཆེར་40ཡས་མས་འདྲ་པོ་ཅིག་རེད་འདུག་ཨ་རྒན། 62། ངོ་མ་རེད། ཁྱེད་ཚོ་རྒན་ལགས་སྤྱིར་དུས་རྒྱུན་སྒྲ་སྙན་གཏོང་བསྡད་དེ་སེམས་པ་སྐྱིད་པོ་ཨེ་འདུག་སྐྱིད་པོ་འདུག་སྐྱིད་པོ་འདུག་ཡ། ད་ང་རང་ཚོ་བཤད་དགོས། ད་ང་རང་ཚོ་གི་སྲོལ་རྒྱུན་རིག་གནས་དེ་ཁོ་ལས་ཀ་དེ་བྱས་ནས་ཀྱང་སྔས་མ་ནས་ད། ལགས་སོ། བདུན་ཅུ་དེ་བ་ནས་ད་རིག་རྩལ་གྱི་ལས་ཀ་དེ་བྱས་པ་རེད། ལགས་སོ་རྒན། དེ་དུས་ང་ཚོ་ད་སྤྱི་ཚོགས་ཀྱི་ཆ་རྐྱེན་དེ་ཧ་ཅང་སྐྱོ་པོ་བྱས། ཞན་པོ་རེད་ཡ། དེ་ནས་འཁྲབ་སྟོན་རུ་ཁག་ཟེར་མཁན་དེ་ལ། དེ་ནས་ལས་ཞོར་འཁྲབ་སྟོན་རུ་ཁག་ཟེར་བ་རེད། ལགས་སོ་རྒན། ད་ལས་ཀ་ཟླ་བ་གཅིག་ནང་དུ་ཟླ་བ་ཕྱེད་ཀ་ཅིག་ཡི་གེ་ལས་ཀ་འགྲོ། ཟླ་བ་ཕྱེད་ཀ་ཅིག་གཞས་སྦྱང་ཆོག་རེད། འོ་དེ་ཙམ་པ་དེ་དུས་ང་ལོ་ཆུང་ཆུང་རེད། ལོ་16རེད། ཡ། འོ་དེ་འདྲ་ཅིག་དེ་སྦྱངས་ནས་སློབ་གྲྭ་ཡང་འགྲོ་ཡ་མ་རག་བྱས་དེ་གི་ལས་ཀ་དེ་ཕྱིན། དེ་འདྲ་ཅིག་ཨ་ནི་བྱ་རུ་ཀྱང་ད་ངས་དེ་ཚོ་བཏང་དེ་ཐུག་དེ་ར་དེ་བྱས་ད་ཁོ་ཤེས་མ་རེད་པ། དེ་ད་འོ་འདུག་སེ་སྦྱངས་ཏེ། འོ་དེ་འདྲ་ཟེར་ནས་ད་སྔོན་མ་ལས་ཞོར་གི་ལས་ཀ་བྱེད་མཁན་དེ་འདྲ་རེད། ད་དེ་རིང་སང་ཉིན་ད་ཀོང་པོ་ས་ཆ་འདི་འདྲ་བོ་ཅིག་རྒན་འདྲ་བོ་གི་སྒྲ་སྙན་གཏོང་ཤེས་མཁན་མང་པོ་ཨེ་ཡོད། ད་དེ་ནས་སྤྱིར་བཏང་གི་ལོ་ཆུང་ཆུང་ཚོ་གི་སྒྲ་སྙན་རྒྱུན་འཛིན་ཡག་པོ་བྱེད་ཐུབ་ཀྱི་འདུག་པས་རྒན་ལགས། ད་ཁྱོན་ཡོངས་ནས་བཤད་ན་ནི་ད་རྒྱུན་འཛིན་ཡག་པོ་རེ་ཅིག་བྱེད་དགོས་རེད། ལགས་སོ་རྒན། ཡིན་ནའང་ད་དེ་སེམས་ཕམ་དགོས་ཡ་རེད་ཅེ། ལགས་སོ། ད་ཞིང་པ་ནང་ལས། སྔོན་མ་ཡིན་ན་ད་ཀོང་པོ་གི་མི་ཡིན་ཚབ་ཞུ་ལས་སྒྲ་སྙན་གཏོང་མ་ཤེས་པ་སྤྱིར་བཏང་མེད་པ་བཟོ་རེད། དེ་འདྲ་ཅིག་རེད། ད་རྒན་ཉི་མ་ཁོང་ཚོ་ནང་བཞིན་དེ་འདྲ་རེད། ལགས་སོ། དེ་དམངས་ཁྲོད་ཀྱི་ཐོག་ལ་དགེ་རྒན་ཟེར་ལས་ཡོད་མ་རེད་དེ། ཨ་ནི་སོ་སོ་གི་རང་སྦྱོང་བྱེད། གཅིག་ལས་གཅིག་ལས་སློབ་སྦྱོང་བྱེད། ཨ་ནི་ཚང་མ་གི་གཏོང་ཤེས་རེད། རེད་རེད་རེད་རེད། ད་གྲོང་ཁྱེར་ནང་ལོགས་ལ་ཡང་དེ་ལ་དགའ་པོ་བྱེད་མཁན་དེ་མང་རུ་ཕྱིན་རྗེས། རྒན་ཉི་མ་གི་ཨ་ནི་འཛིན་གྲྭ་མང་པོ་དེ་འདྲ་ཞིག་བཙུགས་རྗེས་སློབ་ཕྲུག་ད་ཁྱོན་བསྡོམས་ཕལ་ཆེར་100ལྷག་ཙམ་གསོ་སྐྱོང་བྱས་ཨ་ཡོད། འོ་དེ་འདྲ་ཅིག་རེད། འོ་དེ་འདྲ་ཅིག་གསོ་སྐྱོང་བྱས་ཡོད་རེད། ཨ་ནི་དེ་ང་ཚོ་གྲོང་ཁྱེར་ནང་ལ་ད་དེ་ལ་དང་དོད་བྱེད་མཁན་དེ་མང་རུ་མང་རུ་ཕྱིན། གྲོང་གསེབ་ལ་དེ་དང་དོད་བྱེད་མཁན་དེ་ཉུང་རུ་ཉུང་རུ་རེད། འོ་དེ་འདྲ་ཅིག་འགྲོ་བའི་རྣམ་པ་བཟོ་ལྟ་རེད། དེ་འདྲ་ཞིག་འདུག་ལགས་སོ་ལགས་སོ། དེ་ཡིན་དུས་ལ་ད་ང་ཚོ་ཞི་ཅིན་ཕིང་总书记གིས་ད་བཀའ་སློབ་དེ་འདྲ་གནང་ཡོད་རེད་བ། ལགས་སོ་རྒན། ང་ཚོ་ཀྲུང་ཧྭ་མི་རིགས་ཀྱི་སྲོལ་རྒྱུན་རིག་གནས་ནི་དར་སྤེལ་ཡག་པོ་ཞིག་བཏང་ནས། ང་ཚོ་མི་རིགས་ཀྱི་ད་རིག་གནས་ཀྱི་གདེང་ཚོད་དེ་ཨ་ནི་བརྟན་དུ་གཏོང་དགོས་ཟེར། ཡོད་པ་བྱེད་དགོས་ཟེར་དེ་འདྲ་ཅིག་གསུངས་ཡོད་རེད་བ། རེད་རེད་རེད། ད་དེ་ལས་གཞི་བཟུང་ནས་ཨ་ནི་ང་ཚོ་ཕྱོགས་གང་ཅིའི་ཐད་ནས་ཨ་ནི་ད་དེ་ཉམས་མ་འགྲོ་བ། སྦྱོང་བརྡར་བྱེད་ཡ་རེད། དེ་ནས་ཉམས་གསོ་བྱེད་ཡ་རེད། མུ་མཐུད་ནས་རྒྱུན་འཛིན་བྱེད་ཡ་རེད། འོ་དེ་ཚོ་ལ་ཤུགས་སྣོན་རྒྱབ་དགོས་ས་རེད་བསམ་བསམ་རེད། དེ་འདྲ་ཅིག་འདུག་ལགས་སོ་ལགས། རྒན་ལགས་དེ་སློབ་གྲྭ་ནང་སློབ་ཕྲུག་ཚོ་ནི་ལོ་ག་ཚོད་རེད་དེ། ད་ང་སློབ་གྲྭ་གོ་དེ་འགྲོ་ནས་ད་ལོ་བཞི་ལྔ་ཅིག་རེད་རེད། བཞི་ལྔ་ཞིག་གཙོ་དེ་འོ་ད་དེ་གཙོ་དེ་ང་ཚོ་དྲ་ཡིག་ཅུས། དྲ་ཡིག་ཅུས་ཨ་ནི་རིག་གནས་ཅུས་ཀྱི་ཨ་ནི་འདི་ད་ལྟ་ང་ཚོ་སྲོལ་རྒྱུན་རིག་གནས་ཀྱི་ད་དེ་བང་གོ་ཧྲི་སོགས་སྦྱོར་བ། རེད་རེད་རེད། འོ་དེ་གི་ད་གཙོ་བོ་ཅིག་ དེ་གི་ད་ང་ཚོ་ སྲོལ་རྒྱུན་གྱི་རིག་གནས་སློབ་གྲྭ་ནང་ སློབ་གྲྭ་ནང་བསྐྱོད་ཟེར་མཁན་དེ་གི་ད་མ་དངུལ་ཅིག་བཏང་གི་སྒྲ་སྙན་ཉོ་གང་གི་བཏང་གི་ད་ང་ཚོ་གི་གྲྭ་བཞི་སློབ་འབྲིང་གི་ཨ་ནི་སློབ་འབྲིང་གཅིག་བྱས་སློབ་ཆུང་གཅིག་བྱས་གཉིས་ཡོད་རེད། འོ་དེ་ལྟར་ལབ་དེར་ད་ངའི་དགེ་ཕྲུག་དང་ངུ་གཉིས་ཀྱི་ལབ་རེད། ད་ངའི་དགེ་ཕྲུག་དང་ཀྲུང་ཆེན་ལབ་ང་གི་ཡ་ཧེ་ཞོ་ཤེ་ལབ། ཟླ་ཉིན་ང་གི་ཀྲུང་ཆེན་ལབ་ཁོ་གི་ཡ་ཧེ་ཞོ་ཤེ་ལབ་དེ་འདི་བྱས་རེད། ལགས་སོ། ད་ལགས་སོ། གཙོ་བོ་དེ་ད་ང་ཚོ་གི་གཙོ་བོ་དེ་རེད་བ། ད་སྲིད་ཇུས་རིང་དུ་སློབ་གྲྭ་དུ་བསྐྱོད་ཟེར། རེད་རེད་རེད། ད་གོང་རིམ་གྱི་བཀའ་ལྟར་ད་དེ་རེད་དེ་ང་ཚོ་གི་ད་འོ་དེ་དེ་གཙོ་བོ་ཅིག་བྱེད་ཀྱི་རེད་ཨང་། ལགས་སོ་ལགས་སོ། རེད་རེད་རེད། ད་ང་ཚོའི་མཚམས་འདི་ནས་ལ་ང་ཚོ་མཉམ་དུ་རེད་གི་ལ། རྒན་ལགས་ཀྱི་སློབ་གྲྭ་གི་ནང་ལ་སློབ་མ་ཚོ་ག་འདྲའི་ཤེས་ཀྱི་འདུག་རེད། རེད། ང་ཚོ་དེ་ལ་མཉམ་དུ་ཅིག་ལྟ་ས་འགྲོ་གི་ག་རེད་རེད། ལགས་སོ་གི། རེད། གཟིགས་མོ་ལྷན་རྒྱས། ང་ད་ལྟ་ཉིང་ཁྲི་གྲོང་ཁྱེར་བྲག་ཡིབ་ཆུས་རྒྱལ་སྤྱིའི་གྲོང་རྡལ་སློབ་ཆུང་ནང་སྒོ་ཁ་སླེབས་སོང་ཨ། ད་ང་ཚོའི་གོ་ཐོས་ཡིན་ན་རྒན་ཉི་མ་ལགས་ཀྱིས་ད་ང་ཚོ་སྒྲ་སྙན་དེ་འདི་གི་སློབ་མ་རྣམས་ལ་སློབ་ཁྲིད་བྱེད་ཀྱི་ཡོད་རེད་ཟེར། ང་ཚོ་གནས་ཚུལ་ཅི་འདྲ་ཅིག་རྒྱུས་ལོན་ཅིག་བྱ་ས་འགྲོ། རེད། གཟིགས་མོ་ལྷན་རྒྱས། ཁྱེད་རང་ཚོ་གོ་གི་འདུག་པས། ངས་ཁ་ནས་སྒྲ་སྙན་གྱི་སྐད་ཏོག་ཙམ་གོ་གི་འདུག་གོ། མི་ཆེ་མི་ཆེ། རྒན་ལྟ་སྤྲོ་འདུག་ཡ། རྒན་ཉི་མ། བཀྲ་ཤིས་བདེ་ལེགས། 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 ཡ། སློབ་མ་ཆུང་ཆུང་ཚོ་བཀྲ་ཤིས་བདེ་ལེགས། ཡ། ཁྱེད་རང་ཚོ་འདི་ན་ཆ་ལུགས་ཡག་པོ། སྒྲ་སྙན་ཡག་པོ་གཏོང་གི་འདུག་ཨ། བཀའ་དྲིན་ཆེ། བཀའ་དྲིན་ཆེ། ལགས་སོ། རྒན་ཉི་མ། ད་ཁྱེད་རང་ཚོ་སློབ་མ་མང་པོ་འདུག་ཨ། རེད་རེད། ད་ཁོ་ཚོ་གི་སྒྲ་སྙན་མང་པོ་གཏོང་ཤེས་གི། ཨོ་ཙི། ཨོ་ཙི་གཏོང་ཤེས་ར། ཨོ་ཙི། སྒྲ་སྙན་ག་ཚོད་ཅིག་ལྷག་ཡོད་ཁོ་ཚོ་ལ། ད་གཞས་ལྔ་དྲུག་ཙམ་ཞིག་མིན་འགྲོ། ཡག་ཤོས་དེ་ལ་ཁོ་ཚོ་གི་ད་ང་ཚོ་གི་རྨང་གཞི་བྱས་པ་རེད་བ། དབྱིན་ཇིའི་ད་ང་ཚོ་གི་གཞུང་ལུགས་ལ་དབྱིན་ཇིའི་ཟེར། སྒྲ་འགྲོ་སྟངས་བྱས་པ་རེད་བ། ཨོ་དེ་ད་སྤྱིར་བཏང་གང་ག་ཡག་པོ་བཏང་ཤེས་ཀྱི་འདུག་ག། ལགས་སོ་ལགས་སོ། 拍子一拍二拍三拍四拍八拍མང་པོ་བཏང་ཤེས། 拍子འོ་དེ་ཚོ་བཏང་ཤེས་ན་སྤྱིར་བཏང་གི་ད་ང་ཚོ་གི་གཞུང་ལུགས་གང་ཤེས་ན་ད་གཞས་གི་ནི་拍子གང་ག་ཁོ་དྲང་པོ་བྱེད་ས་ཡོད་རེད། ཡག་པོ་རེད། བུ་མོ་མིང་ག་རེ་བཏགས་ཡོད། ཆོས་དབྱངས་འཛོམས། ཆོས་དབྱངས་འཛོམས། ལོ་ག་ཚོད་ཡིན། ལོ་13། ལོ་13། སྒྲ་སྙན་སྦྱོང་ནས་ལོ་ག་ཚོད་ཡིན། གསུམ། ལོ་གསུམ། སྒྲ་སྙན་སྦྱོང་ན་སྐྱིད་པོ་འདུག་པས། སྐྱིད་པོ་འདུག། ཡ། རེད་རེད། བུ་ཚ་མིང་ག་རེ་ཟེར། བློ་བཟང་བསྟན་འཛིན། བློ་བཟང་བསྟན་འཛིན། ཁྱོད་ལོ་ག་ཚོད་ཡིན། 13། ད་ལྟ་ལོ་རིམ་ག་ཚོད་ཡིན། ལོ་རིམ་ལྔ་པ། ལོ་རིམ་ལྔ་པ། འདི་ཚང་མ་ཕལ་ཆེར་ལོ་རིམ་ལྔ་པ་ཡིན་ས་རེད་པ། ཨ་རེད། ཡ། ཡག་པོ་འདུག། སྒྲ་སྙན་དཀྲོལ་རྒྱུ་དགའ་མོ་ཡོད་ཨ། ཡ། སྒྲ་སྙན་ག་ཚོད་དཀྲོལ་ཤེས་ཀྱི་རེད། ཡག་པོ། ཡ། ཡག་པོ་དཀྲོལ་ཤེས་ཀྱི་རེད། སྒྲ་སྙན་ལྔ་དྲུག་ཅིག་དཀྲོལ་ཤེས་ཀྱི་རེད། ད་ང་ཚོའི་གོ་ཐོས་ཡིན་ན་ཡང་བོད་ཀྱི་གསེར་གྱི་རི་ལ་ཟེར་གྱི་ཡོད་ཨ། ཨ་རེད། ང་ཚོ་སྤྱིར་བཏང་དེ་ཁང་གི་འབའ་གཞས་འདྲ་བོ་གཞས་འདྲ་བོ་རེད་བ། རེད་རེད། གཞས་རེད། གཞས་དེ་ཡང་འདི་སྒྲ་སྙན་ཅན་གཏོང་གི་ཡོད་རེད་བ། ཡོད་རེད་ཡོད་རེད། ཡ། ད་ང་ཚོ་ཁམས་པའི་བརྙན་འཕྲིན་གྱི་ནང་ནས་ཁམས་གཞས་པེ་ཅིན་གསེར་གྱི་རི་ལ་ཟེར་གྱི་དེ་ཡག་པོ་ཞིག་གཏོང་ཤོག་ད་གི་ལ། ཡ། ཡ། ཨོ་ཡ། དེ་ཡག་པོ་གཏོང་ཤོག་ཨ། འུ་ལེ། ག་ལེ་ག་ལེ་ཡིན་ད། ཏང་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 ཡིན་ད། གཅིག་གཉིས། ཡག་པོ་འདུག། ཐུགས་རྗེ་ཆེ། ད་ང་ཚོ་སློབ་གྲྭ་ནི་རིག་གནས་སྦྱོང་ས་རེད། སློབ་གྲྭ་ནི་སྒྱུ་རྩལ་གྱི་ཕ་ས་རེད། ད་ཁྱོད་ཚོ་ལོ་རིམ་ལྔ་པ་རེད་སོང་རེད། དེ་ནས་རྗེས་མ་ཁྱོད་ཚོ་སློབ་གྲྭ་ཡག་པོ་ལ་རྒྱུགས་འཕྲད། དེ་ནས་མ་འོངས་པ་གི་ཚང་མ་ང་ཚོ་མི་མང་ལ་ཞབས་འདེགས་ཞུ་ཐུབ་མཁན། ཕ་ཡུལ་ལ་ཞབས་འདེགས་ཞུ་ཐུབ་མཁན་དེ་འདྲ་ཡང་རེད། མཁས་པ་རྐྱང་རྐྱང་རེད། དེ་གི་བཀྲ་ཤིས་སྨོན་འདུན་ཡོད། ད་ནི་ཚོ་མ་ཚེ་རིང་ལོ་བརྒྱ། དེ་ལ་ཐུགས་རྗེ་ཆེ།